ནི་བླ་འདུག་འདུག་གི་དེ་རུ་སྨན་ཟ་རྒྱུ་སྙིང་ཚ་ལེ་རེད་སོ། དེ་ཁོས་ཟ་རྒྱུ་སྙིང་ཡོད་ལ་མ། ད་དེ་སྨན་ཟ་རྒྱུ་རང་ཡོད་མ་རེད་ཡ། ང་ལ་ཟ་ནི་དཀའ་ལས་ཁྲེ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 ་འདུག་འདུག་ཐང་ང་མ་རེ་རེ་ནི། ངའི་རོགས་མི་ཅི་ཡ་རེད་དེ་ཕོ་ཕོ་ཟེར་མི་ཅི་ཡ་རེད་དེ་གི་ང་ལས་ཀ་ལས་ས་ཅིག་སྤྲད་དགོས་རེད། ཕོ་ཕོ་ཟེར་མི་དེ་གི་ང་ལ་ལས་ཀ་ལས་ས་ཅིག་སྤྲད་དགོས་རེད། ང་གི་ཤིང་བརྐོས་རྒྱབ་ཤེས་རེད་ལ་ཤིང་བརྐོས་རྒྱབ་ཤེས་དུས་ཁོ་རང་གི་ང་ལ་ལས་ཀ་ལས་ཀྱི་དེ་འཕྲུལ་ཆས་གི་བཟོ་འདུག་ཅིག་དེ་འདྲ་ཅིག་སྤྲད་དགོས་རེད། དང་པོ་ངས་འཕྲུལ་ཆས་གི་ལས་ཀྱི་དེ་རྩ་ཉིད་ནས་ཤེས་གི་ཡ་མ་རེད་དེ་ཁོ་རང་གི་ང་ལ་ད་དཔེ་མ་སྲིད་པ་ཡག་པོ་བཟོ་འདི་ཅིག་སྤྲད་འོང་དུས་ངས་དེ་ལ་སྦྱོང་བརྡར་ཅིག་བྱེད་དགོས་དུས། ད་འདི་མ་རེ་རེ་ལ་སྒོར་མོ་80་ཅིག་རེད་ང་དེ་དུས། དང་པོ་ཉི་མ་གཅིག་གི་ངས་ཁེ་རུ་ཅིག་ཐོན་ཏེ་འདི་མ་ཁེ་རུ་ཅིག་ཐོན་ཏེ་དེ་ནས་རྗེས་ནས་གཉིས་རེ་སུ་གསུམ་རེ་སུ་ཐོན་བྱུང་། བ་གཅིག་དེ་ཚོ་འཕྲུལ་ཆས་གཅིག་ལས་དགོས་གཅིག་བྱུང་དགོས་རེད་ཉིན་རེ་10་རེ་ཐོན་བྱུང་། ཉིན་རེ་སྒོར་མོ་800་རེ་རོགས་དུ་ན། དེ་འདྲ་ཅིག་ཁོ་ང་ལས་ཀ་ལས་ཀྱི་དེ་གཅིག་སྤྲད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 ་ངས་མཚམས་མཚམས་ལ་མི་ལས་འོང་འདུག་འདུག་རེད་དེ་ཁོ་ང་ཉན་དགོས། ཁྱེད་ཁོ་སྒོར་མོ་རོགས་འདུག་འདུག་ཅི་རེད་མི་ལས་ཁྱེད་སྒོར་མོ་ལས་དགོས། ཕ་ཡུལ་ལས་ཁོ་ཅིག་དང་འགྲོ་དུས་མ་དངུལ་འགྲོ་མོ་ལ་ལ་ཁོ་རྒྱལ་ན་ཁྱེད་རིགས་དགའ་ཁྱེད་རིགས་ཟེར་འདི་ནི་ཁོ་ལོས་ཟེར་ང་བཤད་བཤད་གཏོང་དེ་འདྲ་ཞིག་ད་ངས་ཅིག་ལས་ལས་ལས་ཟླ་དྲུག་ལྡན་གྱི་ལས་ཀ་ལས་ཤིག་ལགས་སོ་ལགས་སོ། དེ་ནི་ཐག་སྔ་མ་ལས་ང་སྒོར་མོ་ཁྲི་ལྔ་དྲུག་ཙམ་ཅིག་སོང་བྱུང་། ཁྲི་ཕལ་ཆེར་དྲུག་ཙམ་ཅིག་སོང་བྱུང་། ད་དེའི་སྐབས་སུ་ངས་སྨན་འཐུང་དགོས་དུས་དང་པོ་བསམ་དུས་རེད་དེ་ང་སྨན་འཐུང་རྒྱུ་ཚ་དེ་ཚོ་ཅིག་སྨན་པ་དེ་ཚོ་ལ་གསལ་བཤད་བྱེད་དགོས་དུས་མ་རྩ་ཅིག་སྔོན་འགྲོ་ཚར་དུས་མོ་བ། དེ་སྒོར་མོ་ཁྲི་དྲུག་དྲུག་ཙམ་ཅིག་ཡལ་དགོས་རེད་ནས་ཡང་སྨན་འཐུང་རྒྱུ་དེ་བསམ་ན་ཁོ་རང་མི་བྱེད་དེ་ངའི་ཚང་གི་ཁྱིམ་ནང་གི་ཁང་པ་དེ་རྡོ་པོ་ཅིག་ཡལ་རེད། དེའི་ཚེ་གནམ་འདྲ་བ་ཉིན་བྱེད་དགོས་དུས་ཆ་དེ་ནང་ཁང་པ་ནང་ལ་ལྷུང་འདུག་མི་དེ་འདྲ་ཅིག་ཡིན་རེད། ད་ང་སྒོར་མོ་ཁྲི་ལྔ་དྲུག་བརྒྱད་ཚར་དེ་དེ་གང་ཕ་ཡུལ་ལ་ཅིག་འགྲོ་ནས་ཁང་པ་ཅིག་ཅིག་ལས་དགོས་དང་ང་རིགས་ཀྱི་ཨ་མ་དང་སྲིང་མོ་དེ་ཚོ་ལ་ང་ཚོ་ད་ཅིག་ཤི་འགྲོ་གི་རེད་དེ་ཡིན་ནའང་ཁོ་ཚོ་འདུག་ལོ་མི་གི་རེད་ཟེར་ན། སེམས་ཀྱི་བདེ་ས་རེད་བསམ་གྱི་བསམ་ནས་དེ་ཁོར་འདི་ནས་ཅིག་ལྷ་ས་ནས་མ་ཅིག་མང་དང་ཚིག་དང་ལ་སོགས་པ་དེ་ཚོ་མང་པོ་ཅིག་ཉོ་འདི་ནས་སྒོར་མོ་ཁྲི་ལྔ་དྲུག་ཚར་ཡོད་རེད་དེ་དེ་ཚོ་ཅིག་ཁོར་འདི་ནས་ཕ་ཡུལ་ལ་སོང་ཡ། ཕ་ཡུལ་ལ་འགྲོ་དགོས་དུས་ཅིག་ཁང་པ་ཅིག་ལས་ཤིག་བྱས་དེ་འདྲ་བྱས་ག་ང་རིགས་ཀྱི་ཉེ་རིང་འདྲ་དང་དེ་ཚོ་ཚོ་ཅིག་ལས་དགོས་རོགས་བྱས་ནས། མི་འདའ་ཞིག་བསམ་གྱི་ཟེར་ཅིག་གི་བདག་ཅིག་ཟེར་གི་ཁང་པ་ལས་ཁ་དེ་ཁང་པ་ཆུ་ཚང་མ་ས་མོ་ཅིག་ཐལ་ཏེ། ད་རུང་ངའི་སྒོར་མོ་དེ་ཚོ་རྫོགས་རྫོགས་པ་མ་དེ་ད་རུང་སྒོར་མོ་ཁྲི་གཅིག་གཉིས་ཀྱི་ལྷག་བསྡད་དགོས་རེད། ད་ང་མི་ངའི་ང་རིགས་ཀྱི་མ་རྒན་དང་སྲིང་མོ་དང་འདི་ཚོ་ལ་ཅི་ཅི་ཀོ་ཕན་ཐོགས་པ་མ་དེ་ད་ཚ་ནད་ཅང་ཅང་གི་འདི་ཚོ་སྟུག་པོ་ཅིག་རེད་དེ། ད་ང་རིགས་ཀྱི་ཨ་མ་དེ་གནས་སྐོར་བྱེད་ས་ཡག་པོ་ཅིག་ཁྲིད་འགྲོ་དགོས་འདུག་བསམ་ཞིང་ད་ང་རིགས་མ་ཤེས་གོ། དེ་ང་རང་གི་ཨ་མ་དེ་བྱས་ང་རང་གི་སྲིང་མོ་ཅིག་ཕྱི་ལོགས་ལ་མནའ་མ་སོང་ཡོད་དེ་དེ་དེ་བྱས། ཨ་མ་གི་པན་ཡ་གཅིག་ཡ་རེད་དེ་དེ་དེ་ཁྲིད། ཁོ་ཚོ་མི་འདའ་གསུམ་བུ་མོ་ཆུང་ཆུང་ཅིག་དང་བཞི་ཁྲིད་འདི་དེ་ཚོ་ད་ང་རིགས་ཀྱི་དགའ་སྒྲིག་དར་ལ་དང་ཟ་མ་དེ་ཚོ་ང་རིགས་གཏོང་འདི་ལྟའི་ཁྲིད་ཡ་སོང་། འདི་ནས་ཞེས་ང་རིགས་ཀྱི་ཕ་ཡུལ་ནས་ཁྲིད་འགྲོ་དེ་དཔལ་ཡུལ་དགོན་པ་ནང་སོང་དཔལ་ཡུལ་ནས་ཞེས་སྡེ་དགེ་ལ་སོང་སྡེ་དགེ་ནས་ཞེས་རྫོགས་ཆེན་ཞེ་ཆེན་ཞེས་ལྟའི་ཀ་བ་ཟེར་མི་ནས་མ་ཞེས་བླ་རུང་ཡ་ཆེན། ད་ཉི་མ་20་ཙམ་ཞིག་ལྟའི་ཀ་བ་ག་ཡིན་དེ་ནི་ང་ཕ་སེམས་འདྲ་བསྡད་དེ་ད་གང་ལྟར་ཅི་ཡིན་ན་ཅི་ང་ཤི་ས་ན་ང་རིགས་ཀྱི་ཨ་མ་དེ་གནས་སྐོར་ཡག་པོ་ཅིག་ཁྲིད་ཐུབ་དེ་དེའི་ཞོར་དེ་ཨ་མ་གི་པན་ཡ་དེ་ཁྲིད་ཐུབ་ང་རིགས་ཀྱི་སྲིང་མོ་དེ་ཁྲིད་ཐུབ་དེ་བུ་མོ་ཆུང་ཆུང་ཞིག་དེ་ཁྲིད་ཐུབ་ད་ཅིག་ཕ་སེམས་འདྲ་བསྡད་དེ་བསམ་དེ་ནི་དེ་ཁྱིམ་ནང་ལ་བཙལ་དགོས་ཡིན། ཁྱིམ་ནང་ལ་བཙལ་ཚར་དུས་ང་སྒོར་མོ་ད་རུང་4000 5000་ཙམ་ཅིག་ལྷག་གི། ད་སྒོར་མོ་4000 5000་ཙམ་ལྷག་གི་དེ་གི་ད་ཁང་པ་ལ་ཐབས་ཤེས་ཅིག་མེད། ཁང་པ་དེ་འདུག་མེད་རོ་ཐན་ཚར་རེད་ལྟད་མོ་ཅིག་རྒྱག་ཡོད་ལ་ཡ་སྒོར་མོ་4000་དེ་ཙམ་ཅིག་ཅ་ལག་ཅིག་ཐོན་ཅིག་ཟ་ཅིག་ཅིག་ཉོ་དགོས་ང་རིགས་ཀྱི་ཉེ་རིང་དེ་ཚོ་ལ་བདག་ཅིག་རྒྱག་ཡོད་དེ་ཡང་སྒོར་མོ་5000་ཙམ་ཅིག་ཚུར་ཁུངས་བསྟན་དགོས་ཡ། དེ་སྒོར་མོ་5000་ཙམ་ཅིག་ཚུར་ཁུངས་དེ་ཁེ་རོ་ཁོ་ལ་གཞི་ནས་དེ་ནི་སྨན་ཐོན་ཅིག་ཟ་སོང་ནོ་གཏོང་འདི་ནི། སྒོར་མོ་ཁྲི་ལྔ་དྲུག་དེ་གི་ཁང་པ་ལས་ཨ་མ་གནས་སྐོར་ཁྲིད་དེ་ཚོ་ཆ་ཚང་བྱས་ཚར་དེ་ཁང་སྟན་བརྒྱད་དེ་སྒོར་མོ་5000་གི་དེ་ཁེ་རོ་ཁུར་ནས་དེ་ང་ལྷ་ས་དགོང་། དེ་ནི་སྨན་ཐོག་གི་ཡིན། ལྷ་ས་ལ་ཨ་དགོང་ཚར་དུས་དེ་ནི་སྨན་ལེན་ས་ལ་སོང་། དེ་སྨན་པ་གི་སྒོར་མོ་4000་གི་རྒྱ་གར་གི་རོགས་པ་ཡོད་རེད། དེ་ཟས་མ་ཟོས་པ་སྨན་ཁང་ནང་ཉལ་ཆོག་རེད་ཨེ་ཉལ་མི་ཉལ་ཁྱེད་རིགས་ཤེས་ས་རེད། ཉལ་དང་ཉལ་ང་རིགས་ཀྱི་ཚེ་སྲོག་རེད། བཀའ་དྲིན་ཆེ་ང་སྨན་ཁང་ནང་འདུག་ཡིན་བྱས་དེ་ནི་སྒོར་མོ་4000་གི་འགྲོ་སོང་གཏོང་དེ་དེ་ཉིན་དེ་གི་ཉི་མ་20་རྩ་ཡར་སོང་ཚེ་སྒོར་མོ་དེ་གི་འདང་དེ་ནི་སྨན་ཟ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 ། ད་ང་རང་དུས་སྐབས་སུ་ནད་པ་རོགས་པ་གཉིས་ཡོད་བུ་གཅིག་དང་བུ་མོ་གཅིག་ང་རིགས་ཀྱི་གསུམ་ཡོད་ཁང་མིག་གཅིག་གི་ནང་ནད་པ་གསུམ་ཡོད་རེད། ད་ང་གི་དེའི་ཟས་སོ་པོ་དེ་ཚོ་སྐྱོ་པོ་མེད་ཆེ་ད་དེ་ང་སྔན་ལ་སྨན་སྤྲད་བྱུང་བ་དེ་སྨན་ཟ་དུས་ད་ཉི་མ་བཞི་ལྔ་ལྔ་དྲུག་ཅིག་ལ་ཕ་མགོ་ཡི་འཁོར་དུ་ཤན་པ་ལོག་དུ་ཁོ་ད་གཉིད་ལམ་འཁྲུག་ལས་སྐྲག་མོ་རེད་དུ་དེ་ཁོ་ཚོ་གི་ང་སྨན་ཟ་དུས་ཅི་འདྲ་རེད་ཟེར་སྐད་ཆ་བཤད་དེ་ང་མགོ་ཡི་འཁོར་བ་དེ་ཤན་པ་ལོག་བ་དེ་ཟེར་དུས་ཕོ་སྡུག་མོ་ད་ཁོ་ཚོ་གི་སྨན་ཟ་གི་དུས་དེ་འདྲ་རེད་དེ་ནི་མ་རྩ་ཟ་བ་ཟ་མི་དགོས་ཟེར་སེམས་ཁྲལ་ཆུང་ཆུང་བྱེད་འདི་རེད། དེ་ཉི་མ་15་ཚེ་རེད་གི་དུས་ངས་སྨན་དེ་ཚོ་བྲལ་བ་ཅིག་མགོ་ཡི་མི་འཁོར་མི་རེད་དེ་འདྲ་རེད་ཤག་རེད་ད་ང་མགོ་ཡི་མི་འཁོར་དུ་ཟེར་དུས། ད་ཁོ་ཚོ་ཉི་མ་10་15་དུ་སེང་ཐུབ་ས་རེད་དེ་ནི་དེ་འདྲ་ཅིག་མི་ཡག་ས་ན་དྲག་ས་རེད་ཟེར་དེ་ནི་ཚོ་སེམས་ནང་ལ་དཔའ་འདྲ་ཅིག་ཁོ་ཚོར་ཚོར་བ་དེ། དེ་ནི་བུ་དེ་གི་སྨན་འཐུང་རེ་ཡག་ཞིག་དེ་ནི་འཐུང་བ་དེ་ཡག་དེ་འོང་མགོ་ཡི་འཁོར་དེ་འཁོར་ཤིང་གོ་དེ་ནི་བུ་མོ་དེ་གི་འཐུང་བ་དེ། དེ་འདྲ་འདྲ་ཞིག་ང་ཚོ་ཕར་ཚུར་ཁ་པར་དུ་སྐད་འཕྲིན་འབྲེལ་བ་ཞིག་དེ་ནི་ང་ཚོ་མཚམས་མཚམས་ལ་ལྷ་ས་གི་ས་རེ་མི་ཡིན་ཡང་གི་ཕྱི་ལོགས་དེ་ན་ལས་བལ་ཟས་ཁང་ཆེར་དེའི་ནང་ཟ་མ་ཟ་འགྲོ་ལ་ཡང་དེ། དེའི་བལ་ཟས་ཁང་གི་སྦྱིན་བདག་དེ་གི་ཅི་ཟེར་ལྟ་དུས། ཕོ་སྡུག་མོ་འདིའི་སྨན་ཁང་ནང་དེ་ན་ཨེ་ཙི་ནད་པ་གསུམ་གྱི་རྒྱལ་རེད་ཟེར་ཏེ། ད་དེ་ངའི་ཚང་གི་ཟ་ཁང་ནང་བཙལ་དགོས་ན་ང་ཚོ་དཔེ་བསམ་འགྲོ་མི་ཆེན་ཡིན་ཤེས་དགོས་ཟེར། དེའི་སྐབས་སུ་གོ་འབྱོར་བ་ཟ་ཁང་རྒྱལ་རེད་དེ་ཚང་གི་སྦྱིན་བདག་དེ་གི་ཟེར། ཡིན་རྒྱུ་ངའི་གསུམ་ཨེ་ཙི་ནད་པ་རེད། ངའི་གསུམ་ཆ་ལ་དེ་ན་ཟ་མ་ཟ་བ་བྱས་ར་དེ། ཁོ་ཚོ་གི་ནད་པ་སུ་དགོས་ན་སུ་གི་དེ་ན་སྐད་ཆ་བཤད་འདི་བྱས་ས་རེད། ངའི་གསུམ་ཡ་ས་ནས་དེའི་ནང་མ་ཐེག་འདི་སྨན་ཁང་ནང་ན་ཨེ་ཙི་ནད་པ་གསུམ་གྱི་ཡ་རེད་ཟེར་ཏེ། དེ་ལས་ཀྱང་ངའི་ཟ་ཁང་ནང་ན་དགོངས་ཞུས་ཏེ་ད་དཔེ་གསང་འགྲོ་རེད་ཟེར། ད་ཨེ་ཙི་ནད་པ་ཟེར་དེ་བཙོག་པ་འདྲ་སྤྲང་མོ་ཙི་ད་རེད། ང་ཚོ་གི་ཨེ་ཙི་ནད་པ་ཡིན་ཡོང་ཟེར་ཕན་ག་ན་ཟེར་ཕན་མིན་ཡོང་ཟེར་ཤེས་ཡ་མ་རེད། ཕ་སློབ་མ་དེ་ཕར་འགྲོ་ཐེངས་དེ་ང་རེ་གཅིག་གིས་གཅིག་ལ་ངོ་ལ་བལྟ་ལ་དེ་མ་ཅི་སེམས་སྡུག་སྡུག་ཅིག་བསྟན་ནོ་ཡོད་མ་རེད། ད་ང་ཚོ་སྡུག་པོ་འདི་འདྲ་ཟེར་དུས་སང་སང་གི་སྣང་བ་དེ་འདྲ་ཡོད་དེ་ང་ཚོ་སྡུག་པོ་ཟེར་ཚེ། ང་ཚོ་ནད་པ་ཡིན་ནའང་གཅིག་གིས་གཅིག་ལ་ཕར་ཟེར་ལུགས་ཀྱི་སྤོབས་པ་འདྲ་དེ་མི་འོང་དུ། རང་ཤུགས་དུ་མ་སེམས་ཤིན་ཏུ་ཅིག་དེ་འདྲ་རེད། དེ་ང་ཚོ་དེ་འདྲ་དེ་འདྲ་ཞིག་གཅིག་གིས་གཅིག་རོགས་པ་བྱེད་རེས་ཞིག་དེ་འདྲ་འགྲོ་ཤེས། དེའི་བུ་མོ་དེ་གི་དེ་སོ་སོ་པོ་འདྲ་སྡུག་ཆེ་རེད། ཕྱི་ལོགས་ལ་ཟ་མ་ཉོ་མི་འགྲོ་འགའ་འགྲོ་ཐུབ་མ་རེད་དེ། ང་གཉིས་ཀྱི་ཉོ་རོགས་འདྲ་བྱེད་འདུག་ལེ་དེ་ཚང་ཚང་ལ་མ་རེད་འགྲོ་ཐུབ་དུས། ང་ཚོ་ཟ་ཁང་ནང་ཟ་མ་འདྲ་ཟ་རེད་དེ་དེའི་སྦྱིན་བདག་དེ་གི་དེ་འདྲ་ཟེར་ད་ཨེ་ཙི་ནད་པ་གསུམ་གྱི་རྒྱལ་རེད་འདི་ཡོང་ཆེད་དུ་དཔེ་བསགས་རེད་ཟེར། དེ་ངའི་སེམས་ཨེ་ཙི་ནད་པ་ཡིན་ལ་ཤེས་མ་རེད་དེ་འདྲ་ཟེར་འདུག་ང་ཚོ་ཁོ་ཡིན་ནོ་དེ་ཚོ་འདྲ་ཟེར། ད་ལྟ་དེ་བུ་བུ་མོ་གཉིས་ཁོ་རང་གཉིས་གསོན་འདུག་རེད་སོ། དེ་སྨན་རྒྱུན་དུ་འཐུང་ཐུབ་ཤོག་རེད་སོ། གསོན་པོ་རེད་ཡོད་རེད་སོ། དེ་བུ་དེ་ད་རུང་དེ་འདྲ་ཞིག་བསྡད་རེད། ང་གི་སྨན་ཐུབ་ག་འདྲ་ཞིག་འཐུང་ཤེས་འགའ་རེད། ཁོ་སྨན་ཆད་མ་མྱོང་ཟེར། ཡག་པོ་ཞེ་དྲག་ཞིག་ཁོ་རང་བསྡད་རེད། བུ་མོ་དེ་ཤི་ཚར་རེད་ཡ་དོ་ག་དེ་ལོ་གསུམ་འདྲ་ཞིག་གི་རྗེས་ནས་ཤི་ཚར་ཏེ། མོ་འབུ་རྐོ་འགྲོ་དུས་ཡང་སྨན་འཐུང་མི་བསྡད་ཟེར་དུས་ཤི་ག་རེད། འཐུང་བསྡད་དུས་འཐུང་དེ་འདྲ་ཞིག་འདུག་པ་ཅི་སྨན་གི་མི་ཕན་རེད་ཤི་སོང་ཟེར། བུ་དེ་ཡ་རེད། ད་དེ་རིང་ཁ་ཚང་ང་གཉིས་ཚང་ཚང་ལ་འབྲེལ་བ་ཡོད། ལགས་སོ་ལགས་སོ་ལགས་སོ། སྔོན་མ་ང་གཉིས་ཟ་ཁང་ནང་ནས་དེ་ཚོ་ཟེར་རབས་དེ་ཚོ་དེང་སང་ང་གཉིས་གླེང་སློང་བཤད་འདུག་ཤེས། ཡ་ལགས་སོ་ལགས་སོ་ལགས་སོ། བཀའ་དྲིན་ཆེ། ལགས་སོ་རྒན་ལགས་སོ། ད་དེ་ཚོ་དྲི་མཁན་མང་པོ་རེད་ཡ། དེ་ཚོ་སྤྲང་མོ་དྲིས་དུ་ལགས་སོ་རྒན། ད་དེ་ཚོ་གསང་བ་དུ་ཅི་མི་དགོས་དུ་ཡ། ང་སྤྱིར་གི་ཨེ་ཙི་ནད་འདི་ལ་འགོ་ལ་གསུམ་ཡ་རེད། མང་པོ་ཅིག་གིས་ད་ཁྲག་གི་འགོ་ཐེ་ཟེར་གྱི་འདྲ་འདྲ་ཞིག་མི་ཞིག་ལ་རོགས་བྱེད་ས་ནས་འགོ་ཐེ་ཟེར་གྱི་འདྲ་དེ་འདྲ་གི་གནས་ཚུལ་མང་པོ་རེད། དེ་ནི་ང་གི་ནི་རོགས་པ་བཟོ་རྒྱུ་ཅི་རོགས་མ་ཐེ། དེ་ག་སོ་ཡ་ཁྲག་དང་འདྲ་བ་ཞིག་བྱེད་ས་དེ་འདྲ་འོང་ཅིག་གོ། ཁྲག་ཚ་རྒྱག་གི་འདུག་དོ་ཅིག་གཤག་བཅོས་བྱེད་ཀྱི་འདུག་དེ་འདྲ་གང་ཅིག་བཟོ་མ་མྱོང་། ད་ཐག་ཐུག་གི་འདུག་ང་རང་སྔོན་ཆད་དགའ་རོགས་ཁེ་རུ་ཅིག་ཡོད། ཕལ་ཆེར་དེ་ཡིན་ཚུལ་བསམ་བསམ་འདྲ་ཞིག་ད་བུ་མོ་གི་འབྲེལ་བ་གི་ཐོག་ནས་ང་ནད་དེ་བྱུང་སོང་བསམ་གྱི་དེ་གཏན་འཁེལ་ང་རིང་དེར་དོགས་པ་འདྲ་ཡོད། ཡིན་ནའང་དེ་དོགས་པ་དེ་འཆར་དུས་ད་དེ་རིང་ཁ་ཚང་མ་རེད། ད་ང་སྔ་མ་དེ་ནས་འཆར་འདུག་མྱོང་། དེ་ང་རིང་ད་ཡིན་དེ་བསམ་གྱི་གི་དེ་འདྲ་དོགས་པ་ཡོད། ཡིན་ནའང་དེ་ཁོ་རང་ལས་ང་ཚིག་པ་ཟ་གི་འདུག་ད་ཁོས་ང་སྡུག་པོ་བྱས་ཏེ་བསམ་གྱི་འདུག་ངོ་མ་རྩ་བ་ཉིད་ནས་ང་ཚིག་པ་ཟ་མ་མྱོང་། འདི་ག་ད་ཁོ་རིག་གང་མ་ཤེས་ས་ནས་ན་སོང་གི་རེད། ངའང་དེ་ལྟ་དུ་རེད་མི་ཟེར། ཁོ་རང་ལ་ནད་ཡོད་ལ་ཅིག་ཧ་གོ་ན་ང་སྒོར་ཅིག་ཟེར་ཅིག་སྒོར་མོ་ཁྲི་ཚོ་ཆ་རེ་ཡིན་ཡང་བསྡད་ན་ང་རྩ་བ་ཉིད་ནས་འགྲོ་རྒྱུ་མ་རེད། དེ་ངའང་མ་ཤེས་གི་རེད་བསམ། ཁོ་རང་གི་ཡིན་ནའང་དེ་ནས་དཔེ་དེ་ཚོ་མི་གཞན་པ་དེ་ཚོ་ལ་ཅིག་འབྲེལ་བ་བྱེད་དུས་ནད་དེ་རྩ་བ་ཉིད་ནས་ཡོད་ལ་ཧ་མ་གོ་ནས་ཁོ་རང་ལ་ན་སོང་གི་དེའི་རྐྱེན་གི་བྱུང་སོང་རེད་མི་ཟེར་ཅིག་ཁོ་རང་ཤེས་ཤེས་གོ་གོ་ཁ་ག་ན་ན་སོང་གི་ཡིན་གྱི་རེད་བསམ། དེ་ཚིག་པ་ང་གཉིས་ཁ་མེད་ཡོད་མེད་ན་ལུགས་དེ་ཅི་པ་རེད་བསམ། དེ་ཚིག་པ་ཟེར་གྱི་དེ་རྩ་བ་ཉིད་ནས་མི་ཟ་ལས་མ་ཚད་དེའི་རྗེས་ནས་ང་རིག་གི་སྨན་དང་ཟ་ཅིག་ཕན་འདྲ་གི་དུས་ཅིག་དེ་གི་སྨན་ཟ་ཤེས་ཡོད་མེད་ན། ད་ཅིག་ང་གཉིས་ཅིག་དུས་སུ་འབྲེལ་བ་རེ་ཐུབ་ན་སྨན་དེ་ཟ་དགོས་དོ། སྨན་ལེན་ས་དེ་ཡག་པོ་དགོས། སྨན་གི་ནུས་པ་ཐོན་ཟེར་ཅིག་ས་བཤད་རེ་བྱེད་དགོས་དོ་དྲན་ཡིན། དེ་ནི་ཅིག་འགྲོ་བཙན་འདུག་བཙན་དེ་ཟེར་དོ་མེད་ན། ཐ་ན་སྒོར་མོ་ཉུང་སོང་ཉུང་སོང་གི་རོགས་པ་དེ་བྱེད་དགོས་དོ་བསམ་གྱི་བསམ་ནོ་དེ་ངས་ཁོར་དེ་འདྲ་ཁོར་འདུག་ཉིན་དེ་ནས་དེའི་ས་གནས་དོ་དེ་ནས་ཉིན་དོ་དེ་ཚོ་ཆ་ཚང་ཤེས་རེད། ངས་སྐད་ཆ་མང་པོ་བྱས་ནས་རོགས་པ་ཞིག་ལ་ཕར་ཚུར་དྲིས་བཅུག་པ་བསྡད་མཁན་ཡིན། དེ་ནས་རྗེས་ནས་རེ་རེ་སྨན་ཁང་དེ་སོང་གི་གྲོངས་ཚར་རེད་ཟེར་འདུག་ག་གྲོངས་ཚར་རེད། ཤི་ཚར་རེད་ཟེར། གྲོངས་ཚར་རེད་ཟེར། ཁོ་གཏན་འཁེལ་བཟོ་གི་ད་ང་རིག་དོགས་པ་ཟ་སའང་དེ་འདྲའི་རེད་བསྟན་གོ། ཡིན་ནའང་དེའི་བུ་མོ་དེ་ཅིག་སྨད་འཚོང་མ་འདྲ་ཟེར་གྱི་འདྲ། ས་མདོ་ལ་འཁྱམས་འདུག་མི་འདྲ་ཅི་ཞིག་དེ་འདྲ་རྩ་བ་ཉིད་ནས་མ་རེད། མོ་རང་གི་ཕ་ཡུལ་ལ་གཡག་རྩྭ་དེ་ཀོ་ཟོག་དེ་ལྟ་འགྲོ་འདུག་མཁན་དེ་འདྲ་ཅིག་རེད། དེ་ནི་ཡིན་ནའང་ད་ང་གཉིས་གཅིག་པ་རེད། རིག་གནས་ཀྱི་ཆུ་ཚད་ཡང་ཡོད་མཁན་ང་གཉིས་ཅི་ཅི་མི་ཤེས་མཁན་དེ་འདྲ་གཅིག་པ་རེད། དེ་ནི་ཡིན་ནའང་ཕ་ཡུལ་ས་ཁུལ་ནང་ད་འདུག་འདུག་མཁན་མོ་ལ་ཅི་ཡག་ས་ཅི་ཡོད་ཟེར་ན་གཡག་རྩྭ་ཀོ་ས་ཅི་ཡོད་ད། དེ་འདྲ་ཅིག་རེད་མི་དེ་ཁ་ཁ་ཅི་ཡོད་མ་རེད། ཡིན་ནའང་དེ་ནི་མོ་རང་གི་ས་ནས་ང་འགོ་སོང་གི་རེད་བསམ་དོགས་པ་ང་རེ་ཡོད། ཡིན་ནའང་རྗེས་ནས་ད་མོ་རང་གྲོངས་ཚར་རེད་ཟེར་དེ་འདྲ་སྐད་ཆ་གོ་གི་འདུག་ངའི་སེམས་ནང་ན་ཧ་ལས་པ་གི་སྐྱོ་མོ་དེ་འདྲ་བྱུང་སོང་། གལ་སྲིད་ང་གཉིས་ཀྱི་ངོ་ཅིག་ཐུག་རྗེས་ནས་དེ་འདྲ་ཅིག་རེད་ཡོད་ན། ང་དེ་རིང་ཁ་སང་ངེད་རེ་གཉིས་འབྲེལ་བ་ཞིག་བཟོ་དུས་ནད་དེ་ན་སོང་ཟེར་དེ་ནས་ཁྱོད་ང་ལ་ན་ཚ་དུས་ཁྱེད་རང་འགྱོད་པ་རྩ་ཉིད་ནས་བྱེད་མི་དགོས། ང་སྔ་ཆད་དཀའ་ལས་དེ་ཟེར་དྲན་དེ་དེ་ནས་ཡིན་ནའང་དེའི་རྗེས་ནས་ང་རོགས་པ་བཟང་པོ་མང་པོ་འཕྲད། དེ་ནས་བླ་མ་བཀའ་དྲིན་ཆེ་མང་པོ་མཇལ། དེ་གི་སེམས་ཁ་འདྲ་ཅིག་འགྱུར་འགྲོ་དུས། དེ་རིང་ཁ་སང་ངས་ཡང་ངེད་རེ་གཉིས་འདྲ་མོ་དེ་འདྲ་མང་པོ་ཅིག་ལ་ཕན་ཐོགས་ཤེས་ཡས། ཨོ་ཡ་ཁོ་ཚོ་ལ་གོ་དུས་སུ་ཆ་ཤེས་ཡས། དེའི་དགེ་རྩ་དེ་ངེད་རེ་གཉིས་ཀ་ལ་ཡ་རེད་མི་ཟེར། ང་གཅིག་པུ་གི་ ནུས་པ་ཐོན་ཟེར་གི་འདྲ་ཅི་མ་རེད། ཁྱེད་ཀྱི་ཅི་ཡིན་ཟེར་གི་ཞེས་ང་ན་ཟེར་གི་རེད། ང་ན་རེད། ངས་ཀོ་ཆད་ཟེར་གི་རེད། དེ་འདྲ་ཡིན་དུས་ངེད་རེ་གཉིས་ཀ་ལ་ཕན་ཐོགས་ཡོད་རེད་ཟེར་གྱི་འདྲ། དེ་འདྲ་གི་ས་ཤ་ཡག་པོ་ཅིག་བཟོ། མོ་རང་ཤི་མེད་ན་ངས་སེམས་བདེ་མོ་ཅིག་སྐད་ཆ་མང་པོ་ཅིག་བཤད་དགོས་བསམ་བྱུང་། དེ་ནི་དེ་གོ་སྐབས་དེ་རག་ཡ་མ་རེད། ཡིན་ནའང་ང་དེ་རིང་ཁ་སང་ཅིག་བླ་མ་ཆེ་ལ་ལ་གྱི་མི་མ་མཇལ་ན། རྒན་པ་ཆུང་ཆུང་ཅིག་ནང་བའི་མ་བཙལ་ནའང་ཅིག་སེམས་ནང་ན་དྲན་དེ་ནི་དེ་ནི་ཅིག་གང་ལྟར་ན། ཁྱེད་རང་གི་ངའི་ལུས་ཐོག་ལ་ནད་བྱུང་མཁན་དེ་ལ་ཅིག་དམྱལ་བ་ཉེས་པ་ཅིག་ཅི་ཡིན་ན་དེ་ང་རང་གི་ཁག་གི་འགན་ནས་ཤེས། རྩ་བ་ཉིད་ན་ཁྱེད་རང་ལ་ཅིག་དེ་གི་དཀའ་ལས་ཅིག་མི་སྤྲད་ཡ་ཤོག་སེམས་དེ་ནི་ང་རང་གི་སྨོན་ལམ་ཅིག་ཤེས། ཨོ་ཡ། སྨོན་ལམ་རྒྱུ་ལས་མ་ཚད་ངས་དེ་རིང་ཁ་སང་ཅིག་ལས་ཀ་ཏིས་ས་ཅིག་འགྲུབ་ཡ་མེད་ཡ་ད་མི་ཤེས། དེ་ནི་གང་ལྟར་འགྲུབ་སོང་ན། ང་རེ་གཉིས་ཀ་ལ་དེའི་དགེ་མཚན་དེ་འོང་དགོས་ཟེར་གྱི་སྨོན་ལམ་འདྲ་དེ་ཚོ་རྒྱུན་དུ་ཤེས་ལ། དྲང་མོ་བཤད་ན་ཡ་དེ་ནི་ཅིག་ངས་དེ་ན་ཡག་བཤད་འཇིག་བཤད་བཟང་བཤད་ཅི་ཅི་མིན། ང་རེ་གི་སེམས་ནང་དུ་དེ་འདྲ་མ་དྲན་ན་ཁ་གི་དེ་འདྲ་བཤད་མ་རེད། སེམས་ནང་ནས་དེ་འདྲ་དྲན་སོང་དེ་ནི་ངས་དེ་ཚོ་འདྲ་བཤད་ཡིན། ད་དེ་ངས་ཡག་པོ་ཅིག་ཡིན་ཅི་ཟེར་མིན། དེ་ནི་ང་ཚོ་འཇིག་རྟེན་མི་ཅིག་གི་བསམ་དགོས་རྒྱུ་དེ་དེ་ཚོ་རེད་ཡ། ད་ང་ཁོང་ཁྲོ་མེ་ལྟ་བུ་དེ་ནའང་ནམ་ཚ་རེད། ཨོ་ཡ། དེ་ནི་ཅི་ཅི་ཕན་མ་ད། རང་གི་རང་དཀའ་ལས་སྤྲད་ཚེ། མི་གཞན་པ་ལའང་ཅི་ཆེ་ས་གུར་གི་ཅི་དེ་ནི་ཚུད་པ་ཟ་ཡས་དེ་ས་མི་ཅི་ཅི་ཕན་ཐོགས་མ་རེད། དེ་ཡིན་དུས། ཅི་ཟེར། ལགས་སོ་ལགས་སོ། ཕར་ཚུར་གཉིས་ཀ། དེ་ནས་ཁྱེད་ལ་བཀའ་གདམས་འཕྲོས་འདུག་པའི་གི་དུས་སོ། ད་ཁྱོད་ལ་སེམས་ནི་དཀའ་ཁག་ཆེས་ཆེ་ཤོས་གི་དུས་སོ། དེ་ནས་ནང་ཆོས་གི་དེ་ནས་ཁྱེད་ལ་ཕན་ཡོན་འདྲ་ཆེ་ག་ཆེ་འབྱུང་ས་འདྲ་ཆེ་བཤད་རྒྱུ་ཡོད་ལ། ནང་ཆོས་གི་སྟེང་ནས་བསམ་བློ་སྐོར་ད་ངའུ་ལ་སེམས་ཁམས་ལ་ཕན་ས་ད། བསམ་བློ་སྐོར་སྟངས་གི་སྟེང་ནས་ད་ནང་ཆོས་འདི་ལ་ལྟོས་ནས་ཁྱེད་ལ་ཁྱེད་ཕན་པ་འདྲ་གནོད་པ་འདྲ་དེ་གི་སྟེང་ཁྱེད་གསུང་རྒྱུ་ཡོད་ལ། དེ་དང་ཡ་ཡ་ངོ་མའི་ང་རང་ཆེ་ས་གུར་གི་ཅི། ངོ་མའི་སྡུག་བསྔལ་ཅན་འདི་ནི་ཞིག་རྩ་བ་ཉིད་ནས་བཟོད་གླགས་མེད་འདུག་ཡི་སྐབས་སུ་དེ་ན་ནི་ང་རང་གི་ད་ཅི་ཚེ་སྔ་ཕྱི་ལས་རྒྱུ་འབྲས་ཟེར་གྱི་འདི་ཧ་གོ་ལིག་རྩ་བ་དེ་ནང་པ་ནང་ཆོས་ལ་ཐུག་ཡ་ར། དེ་ཐུག་དུས་ང་རང་གི་ག་རེ་བསམ་གི་ཡ་ཟེར་ན་ཐ་ན། ཅི་འབུ་གྲོག་མ་ཅིག་མེད་ས་ཁ་ལ་འགྲོ་ཤེས་མེད་ནའང་དེ་ཚོ་ལ་ཅི་ཆེ་ས་གུར་གི་ཅི་བསམ་ན་འཁོར་འདུག་མི་འདྲ་ཅིག་རེད་བྱུང་། ད་ང་རིགས་སྡུག་བསྔལ་དེ་འོང་ཚར་དེ་འདི་ཚོ་ལའང་ཅི་གནོད་པ་བཟོ་ཟེར་ན་འདི་ཚོ་ལ་སྡུག་བསྔལ་ཡ་རེད་བསམ་བསམ་འདྲ། དེ་ནས་ཅི་ཆེ་ས་གུར་གི་ཅི། ད་གང་ལྟར་ན་ང་རང་གི་ཅི་མཚམས་མཚམས་ལ་ཡིག་བརྒྱ་འདྲ་དེ་ཚོ་འབུལ་གཏེར་གསོག་ཡིན་ཟེར་ནས་དེ་ནས་ཆེ་ས་གུར་གི་ཅི་ཉི་མ་10་ཁ་རེ་ཟེར་ཁང་པ་ནང་འདུག་ཕྱི་ལ་མི་འགྲོ་དེ་འདྲ་ཞིག་ཤེས། དེ་སང་གི་ཐད་ནས་ཡིན་ན་ཅི་ཚུར་སེམས་ལྷོད་ལ་བབས་ཟེར་དེ་ནས་ཅི། ད་རང་གི་དད་པ་ཡོད་ས་གི་བླ་མ་དེ་ཚོ་ལ་གསོལ་བ་བཏབ་ནས་ཅིག་འདུག་འདུག་འདུག་རབ་ཀྱི་སེམས་ལྷོད་ལ་བབས་ཟེར་དེ་འདྲ་ཕན་ཐོགས་འདུག་དེ་ནི་དེ་མ་ཟད་པ་དེ་ཚོ་གི་ཚུར་བྱིན་རླབས་འདྲ་དེ་ཚོ་ཏིས་ཙི་ཏིས་ཙི་ད་ཚུར་ཞུགས་ས་དགོས་ར་དེ་ཚོ་རེད་འོང་འདུག་ང་རང་གི་ལ་ད་ལས་ཀ་ལས་ས་གི་ཁོར་ཡུག་དེ་ཚོ་གི་ནང་ནས་ཅིག་ང་ཚོ་དབྱར་ཁ། དབྱར་ཁ་ད་ཆབ་ཁང་ནང་ལ་གཅིན་གཏོང་ས་འགྲོ་ར། གཅིན་གཏོང་ས་འགྲོ་དུས་ད་ཆབ་ཁང་ནང་དེ་ན་འབུ་འདྲ་མིན་སྣ་ཚོགས་མང་པོ་བབས་བསྡད་རེད་ཡ། གཅིན་གཏོང་དུས་དེ་ཚོ་ལ་བསམ་བློ་འཁོར་འདུག་མི་རེད་གི་ད། འབུ་མེད་ས་ང་ནི་མ་གཅིན་དེ་ཚོ་འགྲོ་དགོས་མ་ཟེར་འབུ་བསད་འདྲ་བསམ་བསམ་འདྲ། ད་ཐད་ཀར་མི་ན་གཏོང་དགོས་ད་འབུ་མང་པོ་ཅིག་གཅིན་འགྲོ་རྒྱུ་རེད་བསམ་བསམ་འདྲ། དེ་འདྲ་གི་བསམ་བློ་དཔེ་མ་སྲིད་པ་མང་པོ་འཁོར་གི་འདུག་གཅིན་གཏོང་དུས་ཕར་ཚུར་ཚུར་ཚུར་བྱས་དེ་ཚོ་ལ་གཟབ་གཟབ་བྱས་ངས་དེ་འདྲ་བྱེད་གི་ཡོད། ཡིན་ནའང་། ད་ངའི་རོགས་པ་དེ་ཚོ་ལ་ཅི་སེམས་ནང་ལ་སྡུག་བསྔལ་དེ་འདྲ་ཅི་ཤེས་ཡ་མ་རེད། ཁོ་ཚོ་གི་ཅི་འདྲ་བཟོ་ཤེས་གི་ལྟ་དུས་ཆབ་ཁང་ནང་ངས་མ་ལྟ་ཤེས་ཡོད་ཡ་ནང་དུ་ཆ་མ་ཐེ་དེ་ད་གང་ལྟར་དེ་ཚོ་ཧ་གོ་མ་ལེ། ཡིན་ནའང་དེ་མི་དེ་རང་གི་སེམས་ནང་ལ་སྡུག་བསྔལ་དེ་དཔེ་མ་སྲིད་པ་ཆེན་པོ་ཅིག་ཡོད་གི་འདུག་འབུ་གྲོག་མ་ཡན་ཆད་ཀྱི་སྡུག་བསྔལ་དེ་ཚོ་ག་ལེ་ག་ལེ་ཕར་ལྟ་ཚུར་ལྟ་བྱེད་ཤེས་མི་འདྲ་ཅི་རེད་ཡོང་འདུག་དེ་ཡག་ཆེ་བཟང་ཆེ་ཅི་རེད་ཡ་མིན་གི་དེ་ནི་ཁ་ཁེ་ལ་སྡུག་བསྔལ་དེ་བྲལ་གི་འདུག་དེ་ནི་མི་གཞན་པ་གི་སྡུག་བསྔལ་དེ་ཧ་གོ་གི་འདུག་ལེ། དེ་ཚོ་འདྲ་བྱེད་མྱོང་། ལགས་སོ་ལགས་སོ། སྐུ་ཚེ་རིང་། དེ་ཚོ་འདྲ་བྱེད་མྱོང་། དེ་ནས་སྐོར་ར་སྤྲོ་མ་སྐོར་མྱོང་། ང་རང་གི་ཆེ་ས་གུར་གི་ཅིག་ད་ནད་དེ་ཕར་ཅིག་དྲག་སོང་ན་ནད་དེ་ཅི་ཟེར་ཡོང་རུང་ཡིན་ཟེར་ན་བསམ་དུས། ང་རང་གི་ཕ་ཡུལ་ལ་དགོན་པ་ཅིག་ཡོད་རེད། དགོན་པ་གི་ནང་དེ་ན་ལས་གནམ་ཆོས་མི་འགྱུར་རྡོ་རྗེ་སྐུ་གདུང་ཟེར་མི་ཅིག་ཡོད་རེད། དེ་རྐྱང་རྐྱང་ལ་སྐོར་ར་སྐོར་འདི་ནས་སྐོར་ར་འབུམ་སྐོར་ཅིག་སྐོར་མྱོང་། ཁྲི་རེ་རེ་གི་སྐོར་ཚད་རེ་འཁོར་རེད། ཁྲི་རེ་དེ་ལ་ཕལ་ཆེར་ཉི་མ་ཧྲིལ་མོ་བརྒྱབ་ན་བརྒྱད་ཚད་བདུན་ཚད་གི་འཁོར་རེད། ང་རང་གི་ཉི་མ་10་རེ་རེ་ཚོ་ཕལ་ཆེར་ཐོན་འགྲོ་རེད། ད་སྐོར་ཚད་རེ་སྐོར་དུས་ཉི་མ་10་རེ་11་འཁོར་ཐོན་རེད། དེ་འབུམ་སྐོར་ཅིག་སྐོར་མྱོང་། དེ་ཚོ་དང་ང་ད་ཅི་ཆེ་ས་གི་དཀོན་མཆོག་བཀའ་དྲིན་ང་རེ་ང་ཅི་སྤྲང་མོ་ཕན་ཐོགས་བྱུང་དེ་བསམ་བསམ་གི་སྣང་བ་འདྲ་དེ་འདྲ་ང་རེ་བྱུང་ཐུབ། ལགས་སོ་ལགས་སོ། ཐུགས་རྗེ་ཆེ། དེ་ནས་རྒན། ད་ལྟ་རྒན་ཁྱེད་རང་ཚོ་གི་ཕ་ཡུལ་ལ་རྒན་ཕར་ཕེབས་དུས་ཡང་མི་དེ་ཚོ་གི་སྔ་མ་ནང་བཞིན་གི་ལྟ་ཚུལ་མ་ཡིན་པ་གང་ལ་གང་འཚམ་གི་འགྱུར་བ་ཐེབས་སོང་ཟེར་དེ་འདྲའི་ཚོར་སྣང་འདུག་ལ། ང་རང་གི་ཕ་ཡུལ་དེ་ཆེ་ས་གུར་གི་ཅིག་སྔོན་མ་དང་པོ་ནད་དེ་ཡལ་དུས་ལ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 ་ཅིག་གི་ད་ངས་ད་ར་ཟེར་གྱི་དེ་ཚོ་རེ་ཅིག་རྣམ་འགྱུར་འདྲ་འདྲ་མི་འདྲ་བྱུང་སོང་རེད་མི་སྲིད། ཆ་མཉམ་གི་ཅིག་བྱེད་དགོས་ན་དཔེ་མ་སྲིད་པ་གི་མི་བཟང་པོ། ཨེ་ཙི་ནད་གི་རྒྱུ་མཚན་ཟེར་གྱི་ཚོ་རེ་གི་དེའི་སྐབས་སུ་སྣེ་གཅིག་ཤེས་མ་རེད། དེ་ནི་ང་རེ་གི་ད་ཅིག་ཆེ་ས་གུར་གི་ཅིག་ཤ་ཉེ་འདུག་ད་ཚོ་རེ་ཚོ་རེ་གི་ཤི་ཡ་ང་གི་ལས་ཡིན་ཟེར་འདི་ནི། ངའི་རྩ་ལ་འདུག་འདུག་མཁན། ཟ་མ་མཉམ་དུ་ཟ་དུས་འདུག་འདུག་མཁན་དེ་འདྲ་མང་པོ་ཡོད་རེད། བཙོག་སྣང་རྩ་བ་ཉིད་ནས་མི་བཟོ་མཁན་དེ་འདྲ་མང་པོ་ཡོད་རེད་ཡ། དེ་ནི་དེའི་རྗེས་ནས་ང་རང་གི་ཁང་པ་དེ་ཚོ་དང་ལས་འདུག་དུས་ཅིག་ཡ་ཐག་འདྲ་མི་འདྲ་སྨན་ཁང་ནང་ཉལ་འདུག་དགོས་དུས་དེ་ན། ཁོ་ཚོ་གི་རང་རང་སོ་སོ་གི་ཟ་རྒྱུ་འཐུང་རྒྱུ་ནི་ཁུར་བཟུང་སྟེ་ཁུར་འདི་ནི་ང་ཚོ་གྲོང་པ་གི་མི་དེ་ཆ་ཚང་མཚམས་མཚམས་འདི་ནི་ ཁང་པ་དེ་ཚོ་ཁོ་ཚོ་གི་ཕལ་ཆེར་ལས་རོགས་བྱས་སོང་། དེ་ཚོ་མི་འདྲ་ཡོད་རེད། མ་ཟད་ང་རང་གི་འདི་འདྲ་ཞིག་སྐད་ཆ་ཅིག་ཕྱི་ལ་ཁྱབ་བསྒྲགས་ཤིག་བྱེད་དགོས་ན། རང་གི་ཁོར་ཡུག་དེ་དང་རང་གི་གཉེན་ཉེ་རིང་དེ་ཚོ་དཔེ་མ་སྲིད་པ་འབྲེལ་བ་ཆེན་པོ། ཁོ་ཚོ་གི་ནམ་ཡིན་ན་མགོ་ཨ་ཅོག་ར་མེད་མཐོང་ཆུང་བྱེད་འདུག་མི་ཅིག་ཡིན། ང་རང་གི་ཉེ་རིང་དེ་ཚོ་གི་ཡིན་ནའང་ཅིག་རྩ་བ་ཉིད་ནས་སྐད་ཆ་དེ་བཤད་ན་མོས་མཐུན་མ་བྱས་ན་ངས་བཤད་བསམ་ན་གོ་སྐབས་རག་ས་མ་རེད། དེ་ཡིན་གྱི་རེད། ཡིན་ནའང་ཁོང་རྣམ་པ་གི་ཅིག་རྣམ་འགྱུར་དེ་ཚོ་དྲང་མོ་རེད། དེ་ནས་ཅིག་ང་རང་གི་གཉེན་ཉེ་རིང་དེ་ཚོ་གི་རྒྱབ་སྐྱོར་བཟོ། ད་ཁྱེད་རང་གི་བཤད་བསམ་ན་བཤད་ཤོག་འོ་མི་སུ་ཡིན་ན་ནད་དེ་འདྲ་བྱུང་རྒྱུ་རེད་ཅི་ཧ་ལས་མ་རེད་ཟེར་གྱི་འདུག་ཚུར། རྒྱབ་སྐྱོར་གྱི་ཚིག་འདི་ན་མང་པོ་བཤད་དགོས་ནི། དེ་གཞི་ནས་ང་རིག་ང་སུ་ལས་ལ་བབས་དགོས་ནི། ངའང་ཆི་ཟེར་དགོས་ཀྱི་ཤིང་ཐོང་ཤིང་བཤད་མཁན་འདྲ་མ་རེད་ད། ང་རང་གི་གཉེན་ཉེ་རིང་འོ་ཡ་ཁྱིམ་ཚང་ཕ་མ། འོ་ཡ་དེ་འདྲ་མང་པོ་ཡོད་རེད། དེ་ཡིན་དུས་ཁོང་ཚོ་ཚང་མ་ལ་ཅིག་བསམ་མནོ་འདྲ་ཅིག་གཏོང་བ་མ་བསྡད་ན་དེ་ང་ཁེ་རུ་ལོ་མ་རེད། དེ་འདྲ་ཡིན་དུས་ཁོང་ཚོ་ཚང་མ་གི་ཅིག་བཙོག་པ་འདྲ་མི་བརྩི་དགོས་རེད་ནི། དེ་ང་རིག་བཤད་བསམ་ན་བཤད་ཆོག་རེད། བཤད་མ་སོང་ཆོག་སོང་བསམ་ན་སོང་ཆོག་དེ་འདྲ་གི་གནས་ཚུལ་རེད་མོད། འདི་འདྲ་ཞིག་བཤད་བསམ་མཁན་དུ་ནད་པ་ཅི་རེད་ཡ་ས་རེད། དེ་ནས་ཡང་ཚོ་རེ་ཉེ་རིང་གི་བཤད་མི་ཆོག་ཚོ་རེ་གི་རང་གི་བཟའ་རོགས་བཤད་མི་ཆོག་ཅིག་ན། ཚོ་རེ་རང་གི་གྲོང་པ་གི་བཤད་མི་ཆོག་ན། དེ་འདྲ་གི་གནས་ཚུལ་མང་པོ་འཕྲད་འགྲོ་བཤད་ས་རེད། ང་རྐྱེན་བ་ཆ་རྐྱེན་འདྲ་ཅིག་འཛོམས་སོང་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ། ངའི་ཕ་ཡུལ་ལ་དེ་རིང་ཁ་སང་ང་ཕ་ཡུལ་ལ་འགྲོ་དུས་ང་ས་ཤོག་ཁོ་ས་ཤོག་ཟེར་དེ་འདྲ་ཟེར་དུས་མཚམས་མཚམས་ལ་ང་འགྲོ་རྒྱུ་འདྲ་མི་འགྲོ་ཅིག་དུས་ཚོད་འདྲ་མེད་འདུག་ཁོ་ཚོ་སྤྲོ་ཡོང་ད་བྱས་ད་རེས་མི་ཁོམ་དུ་ཆེན་པོ་ཟེར། དེ་འདྲ་ཟེར་རེད། དེ་ཚོ་འདྲ་ཟེར་རེད། གང་ལྟར་ན་ང་ཚོ་ཕ་ཡུལ་གྱི་མི་དེ་ཚོ་གི་ང་ཡིན་ནི་མིན་ནི་ཨེ་ཙི་ནད་པ་ཞིག་ག་ཤེད་ཀྱི་གྲོང་པ་ནང་དུ་ན་གཞན་ང་ཅིག་གི་ཤི་ཡ་ན་སུ་གཅིག་གི་མཐོང་ཆུང་བྱེད་ཀྱི་མ། ད་དེ་རིང་ཁ་སང་ཕལ་ཆེར་ཧ་གོ་ཚར་རེད། ངའི་གྲོང་པ་དེ་མི་ཤེས། ངའི་ཨ་ནོ་མ་ནང་ལ་གྲོང་ཚོ་གསུམ་བཞི་བརྒྱད་རེད། ཆ་ཚང་གི་དེ་ཚོ་གི་ད་གོ་སོང་རེད་ཡ། གང་ལྟར་ཧ་གོ་ཚར་རེད། དཔེ་མ་སྲིད་པ་བྱང་ཆ་རེད་ཚར་རེད། ད་དེ་ཧ་ལས་པ་ཕན་ཐོགས་ཆེན་པོ་ས་རེད་མང་ཚོགས་ལ། དེ་ནས་ཁྱེད་ཀྱི་ཁྱིམ་ཚང་དང་གཉེན་སྒྲིག་རྩ་བསམ་དེ་ཚོ་གི་དེ་ནས་ཁོ་རང་ཚོ་གི་དེ་ནས་ནད་ཨེ་ད་མི་ད་ལྟ་ནི་དེ་འདྲ་སྟབས་ཀྱིས་འདྲ་བཟོ་ཤེས་ཡོད་རེད་དོ་བཟོ་ཤེས་ཡོད་མ། ད་བརྟག་དཔྱད་བཟོ་རེད་ཡ། ང་ལ་བརྟག་དཔྱད་ཞིག་མཛད་ཀྱི་བརྟག་ཤོག་དེ་ཁོ་ཁོ་ཟེར་ང་ཚོ་གྲོང་པ་གི་མི་བརྟག་ཤོག་གི་ཅི་ཡིན་ཟེར་རེད་ཅི་ཟེར་རེད། ད་དེ་ཚོ་འདྲ་ཟེར་ངས་དེ་ཚོ་ཁུར་འགྲོ་ཁུར་འགྲོ་ཡིན་ཟེར། ད་ཁོ་ཚོ་ངས་ལྟ་གི་ཁོ་ལྟ་གི་ཟེར། དང་པོ་དྲང་ར་འདྲ་དྲང་མོ་བཤད་ཀྱི་འགོ་དེ་རྗེས་ནས་རེད་རེད་རྒྱན་ལྟ་འདྲ་ཅིག་ཆགས་ཚར། ད་དེ་ནས་ཁ་སང་ངའི་གྲོང་པ་ནང་ལ་བརྟག་ཤོག་བྱས་རྒྱག་ཟེར་གྱི་ཁུར་སོང་དུ་ཨེ་སོང་དུ་ཐབས་མི་ཐབས་ད་རེ་ཞིག་ཡོད་རེད། ཅི་མཚར་གང་མཚར་ཞིག་ལྟ་ཡོད་རེད་ཁོ་ཚོ་གི། ང་ཚོ་གི་གྲོང་ཚོ་དེ་ཚོ་གི་ད་ཤེས་རིམ་འདྲ་དང་ལྡན་ས་དེ་ཚོ་ལ་བརྟག་ཤོག་50་རེ་ཚོ་ཁུར་འགྲོ་དུས་ཕལ་ཆེར་མི་ཐོབ་ཐ་རེ་ཞིག་ཡོད་རེད་ཡ། རིག་ས་རིག་ས་འདི་འདྲ་ཁོ་ཚོ་ལྟ་ཡོད་རེད། ཁོ་ཚོ་མེད་མེད་ཀྱི་སེམས་ནང་ལ་ནམ་ཡིན་ན་ལྟ་འདུག་ཤེས་ས་ར་དེ་ཡིད་ཆེས་འདྲ་ཅིག་བྱུང་ཚར་ས་རེད། ཅི་མཚར་གང་མཚར་འདྲ་ཞིག་ད་ལྟ་ཡོད་ཤིང་གི་ཡ། མི་ཟེར་ངས་ལྟ་མི་ཁོས་ལྟ་མི་ཟེར་དེ་རིང་ཁ་སང་གྲོས་འདུག་མི་ང་ཚོ་ཕ་ཡུལ་ལ་ཡོད་ཀྱི་མ། ལགས་སོ་ལགས་སོ། དེ།